ཆང་རག་ལ་མགོ་མ་འཁོར། ཚེ་སྲོག་ལ་སྣང་ཆུང་མ་བྱེད། ལས་འཕྲོ་མེད་པའི་དགའ་རོགས་ལྷ་སྲས་ཤིག་ཡིན་ཡང་གང་བྱེད། ཨོ་ཡེ་ཡེ། ཨོ་ཡེ་ཡེ། སུན་མེད་ཀྱི་བརྩེ་བ་བསམ་ན་ཚེ་གཅིག་གི་རྒྱ་ཡི་དགོས་ན་ལོ་འདོད་དང་རེ་བ་དེ་སྙིང་ཁུང་ལ་བཅར་ནས་ཕེབས་དང་། ཡེ་ཡེ་ཡེ། ཨོ་ཨ་ཧ་ཅ་ལ། ལག་རྟགས་ཤིག་སྤྲད་དང་། ཨོ་ཨ་ཧ་ཅ་ལ། ལག་རྟགས་ཤིག་བཀྲ་ཤིས་བདེ་ལེགས་ཚང་མ་ལོ། Welcome to my channel. ད་དེ་རིང་ང་ཚོ་འདི་གོལ་མེ་ཌལ་ར། གསེར་གྱི་གཟེངས་རྟགས་རྒྱལ་བ་རིན་པོ་ཆེ་ལ་གསེར་གྱི་གཟེངས་རྟགས་ཕུལ་བའི་གི་དུས་ཆེན་ཉིན་མོ་དེ་རེད་ཤག་འདི་ལ་དེ་རིང་ང་ཚོ་ཊོ་རོན་ཊོ་ལ་མཛད་སྒོ་ཅིག་ཡོད་ས། ཨ་ནི་ང་འོ་དེ་ལ་གཡུ་མཚོ་ང་གཉིས་འགྲོ་ཡ་ཡིན། གཡུ་མཚོ་པཱ་ལགས་ལས་ཀ་ཡོད་རེད། ཨ་ནི་གཡུ་མཚོ་ང་གཉིས་འགྲོ་ཡ་ཡིན་ར། ཨ་ནི་གཡུ་མཚོ་རེ་ཌི་བྱེད་ཡིན་ཏེ། གཡུ་མཚོ་ལྟ་དེ། ང་ཡ་སྐྲ་ཤུ་དཀར་ཤིང་མེད་ཨ་ནི་ད་ག་ཞིག་དགའ་རེད་ར། ཨ་ནི་ང་ཕྱུ་པ་འདི་གྱོན་ཡིན། ངའི་ཕྱུ་པ་འདི་གྱོན་ཡིན། གནམ་གཤིས་གྲང་མོ་དང་འོ་འདི་ཏག་ཏག་རེད་གཞུང་གི་གཉིས་གཉིས་གྱོན་བྱེད་ར། འོ་འདི་རེད། ཨ་ནི་ཕ་གི་ལ་བི་ཌིའོ་རྒྱག་ར་ན་ཨ་ནི་ཕར་ཐུག་ཐུག་བྱེད་དགོས། ཡ་ད་ང་ཚོ་མེག་ཌོ་ཨེ་སྒོ་ཕྱེ་དང་གཡུ་མཚོ། སྤྱོད་པ། ཨོ་ཁེ། ཡ་སྒོ་ཕྱེ། དེ་སྒོ་འཐེན་ཡ། གཡུ་མཚོ་དང་སྤྱོད་པ་ཡོད་ཡོད་ཡོད་དམ་རོགས་པ་བྱེད་འགྲོ་མ་བྱེད་འགྲོ་བྱེད། ཨོ་ཁེ། དེ་ང་ཚོ་མེག་ཌོ་ནལ་ལ་ཀོ་ཧྥི་ཉོས་ཡིན་པ། ཀོ་ཧྥི་ཉོས་གཡུ་མཚོ་ཀོ། དེ་འདི་ཚོ་ས་ལ་སྙིང་རྗེ་འདི་ཚོ། ལབ་འདི་ཚར་དེ་ད། ད་ང་ཚོ་ཡ་རོགས་པ་སྒུག་རོགས་པ་སྒུག་ཨ་ནི་ཡིད་འཕྲོག་ང་ཚོ་ལི་ར་ཡིད་འཕྲོག་སྒུག་ཨ་ནི་འགྲོ་ཡི་ནང་ལོ། ཡ་ད་ཤོག་གཅིག་བྱས་ན་ཡིད་འཕྲོག་ང་ཚོ་སླེབས་ཚར་ཡོད་ཀྱི་རེད། ད་ང་ཚོ་བོལ་འགྲོ་ཡི་ཡིན། ད་ད་དེ། རླུང་བུ་ཡིན་ད་རྒྱག་གི་དེ་ཡ། རླུང་བུ་ཡོད་ཆེན་པོ་རྒྱག་གི་དེ། རླུང་བུ་ཡོད་ཤུགས་ཆེན་པོ་རྒྱག་གི་དེ། ཀོ་ཧྥི་ཁ་པེ་ར་མ་སི་ད། ཡིན་ཚོ། གང་འགྲོ་ཡིན། I don't know. I don't know ཡིན་ནི་ཆ་གོ་གོ་དེ་ར། ཨ་མ། བ་ཚང་མ་ཆུར་བྱེད། ཡ་ཡ། སྙིང་རྗེ་ལ་དེ། ཤིང་ཏོག་སེའུ་སེའུ་རེད་ཤག་ཨ་ནི་ལབ་དེ་མི་ཤིང་ཏོག་ལ་ལབ་དེ་མི། ཡ་ད་ང་ཚོ་སླེབས་འགྲོ་འདུག་སླེབས་འགྲོ་འདུག་ཊའི་ཊན་རོཌ་སླེབས་ཟེར་དེ། ད་དེ། དེ་གང་དེ་གངས་ལྗོངས་ཆོས་ལྡན་གླིང་རེད། གངས་ལྗོངས་ཆོས་ལྡན་གླིང་ད་མང་དྲགས་མཐོང་ས་ར་བ་ག་ས་དེ་མི་འདྲ་མི་འདྲ་གི་བི་ལོག་ནང་མཐོང་གི་ད་གངས་ལྗོངས་ཆོས་ལྡན་གླིང་། ཚོ་སླེབས་སོང་། ཡིན་ཚོ་གི་ཤ་སླེབས་ཀྱི་ད། དེ། གངས་ལྗོངས་ཆོས་ལྡན་གླིང་། ཏིང་ཏིང་སྙིང་རྗེ་ལ། ཝེ་ག་རེ་ཁྲེལ་འགྲོ་ཞིག་སྐྱབས་སུ་མཆི། ཨ་མ་སྙིང་རྗེ། ག་ཁྲིད་དོ། རྡོ་འདི་གང་ག་ཁྲིད་དོ་ཡིན་སོ། གངས་ལྗོངས་ཆོས་ལྡན་གླིང་ལས་སོ། ཨ་མ། Is there flowers allowed inside the mall? Yeah. ཏོ་ཏོ། གངས་ལྗོངས་ཆོས་ལྡན་གླིང་ལས་ད་ང་ཚོ། ད་ང་ཚོ་སླེབས་ས། ནང་ལོགས་འཛུལ་ཡིན། ཕྱི་ལོགས་རླུང་བུ་གྲང་མོ་དང་། ཨ་ནི་ཡིད་འཕྲོག་ང་ཚོ་སྒུག་བསྡད་ཡིན་ཚར་དེ་ལ། ཨ་ནི་སླེབས་ན་ནང་ལོགས་འགྲོ་ཡིན། ཡིན་ཚོ་ཡིན་ག་ཞིག་རོགས་པ་ལིང་ལ། ཨ་ཅག་ལ་སེམས་སྡུག་མ་གནང་། ཨ་ཅག་ལ་རང་སྡུག་མ་མྱོང་། བརྩེ་དུང་ནི་ནམ་མཁའི་འཇའ་ རེད། འཇའ་ཚོན་འདི་རླུང་གིས་གཏོར་འགྲོ། ཨོ་ཨེན་ཊི་རག་སོང་། ཡ། མི་མང་ལོས་ལས་སྐུ་ལ། དེ་ཞིག་ལ་ཟེར། ལེགས་སོ་ལེགས་སོ་ལེགས་སོ་ས་ན་ཧ་ཏུ། ཨ་མ། མི་ཚེ་འདི་བདེ་སྐྱིད་བསམ་ན། ད་ལྟ་ང་འདི་བི་ཌིའོ་འདི་ཨེ་ཌིཊ་བྱེད་བསྡད་ཡོད། ཨ་ནི་བི་ཌིའོ་འདི་ཨེ་ཌིཊ་བྱེད་བསྡད་ཡོད་ར་ཡ། ཨེ་ཌིཊ་བྱེད་ཅིག་ལ་འདི་ཅིག་ལབ་དགོས་བསམ་སོང་། ད་ལྟ་ང་ཨམ་ཅོག་ལྟ་ཡ་འགྲོ་ད་དེ་འདྲ་ལྟ་བསྡད་དོ། དེ་རྗེས་ནས་ཨ་ནི་བི་ཌིའོ་རྒྱག་རག་མ་སོང་ར། རྒྱག་རག་མ་སོང་མ་རེད། བི་ཌིའོ་རྒྱབ་མེད། ག་ཅི་ལབ་ན་ཨ་ནི་ད་ལྟ་ཕ་མའི་ཚོགས་ཆུང་ཡིན་ས་རེད། ཕལ་ཆེར་ཕ་མའི་ཚོགས་ཆུང་གི་ལས་བྱེད་ཅིག་སླེབས་ནས་ཨ་ནི་བི་ཌིའོ་རྒྱག་ཆོག་ཡོད་མ་རེད་ལབ་སོང་ར། བི་ཌིའོ་རྒྱབ་ན་བི་ཌིའོ་རྒྱབ་ན་ཨ་ནི་བི་ཌིའོ་རྒྱབ་ན་ཌོ་ལར་100་སྟེར་དགོས་རེད་ཟེར་ར། ཨ་ནི་གཞི་ནས་བི་ཌིའོ་རྒྱག་ཡ་གི་ཆོག་མཆན་འགྲོ་ཡོད་ས་རེད། ཨ་ནི་འོ་དེ་འདྲ་ལབ་སོང་ར། ཨ་ནི་སྒོར་མོ་100་རུ་སྟེར་བྱས་ན་ད་པོ་ཡིན་ཊི་ཁོ་རང་མི་འདུག་ཡ། ང་ཚོ་ད་ག་ལ་ཡུ་ཊུབ་པར་ལབ་ན་ཡོད་ཆུང་པོ་དེ་འདྲ་ནི་མ་རེད། ད་ཟེར་ར་ང་ཚོ་རུ་ནི་ད་དུས་ཚོད་རག་ན་བཟོས། དུས་ཚོད་མ་རག་ན་མ་བཟོས་བྱེད་མཁན་འགྲོ་ར་ཡ། འོ་དེ་འདྲ་འདུག་སྒོར་མོ་100་སྟེར་ན་ད་པོ་ཡིན་ཊི་ཁོ་རང་མི་འདུག་བསམ་སོང་ར། འདི་བྱས་ནས་ཨ་ནི་བི་ཌིའོ་རྒྱབ་མེད། ཡིན་ནའི་ཡང་ནང་ལོགས་ལ་མི་ཚང་མ་གིས་ཕོན་བཏོན་ནས་བི་ཌིའོ་རུ་རྒྱབ་དང་རྒྱབ་དེ་བྱས་ནས་ང་ཚུར་སླེབས་ར། ད་ནང་ལོགས་འཛུལ་ར། ཨ་ནི་མི་ཚང་མ་ཕོན་བཏོན་ནས་རྒྱབ་དེ་བཞག་ངས་བསམ་སོང་ར། ད་པྲོ་གྲམ་ད་རྒྱག་ཆོག་མེད་ཀྱི་རེད་འགྲོ་བསམ་སོང་། ད་ཡང་སྙིང་རྗེ། བི་ཌིའོ་རྒྱག་ཆོག་མེད་ལབ་ནས་ཡང་ད་འདོད་པྲོ་གྲམ་ཚོ་རྒྱག་བྱེད་ག་བྱས་ན་ཡང་ཌིས་རི་སི་པེག་ཊི་འགྲོ་མཐོང་གི་འདུག་ཡ། ཅིག་ག་ལབ་རེད། རི་སི་པེག་ཊི་མ་བྱེད་རྒྱུ་རུ་འདུག་དེ་བྱས་ནས་ཨ་ནི་བི་ཌིའོ་རྒྱབ་མེད། ཡིན་ནའི་ཡང་ང་རང་ཁ་ལག་ཟ་རྒྱུ་རུ་དང་ཨ་ནི་གཡུ་མཚོ་ཁ་ལག་ཟ་བསྡད་རྒྱུ་དང་ལྟད་མོ་ལྟ་དེ་འདྲ་འགྲོ་དེ་འདྲ་ངས་ཏིས་ཁྱུག་ཉུང་ཉུང་ཅིག་རྒྱབ་ཡོད་ར། ད་ཁྱུག་ཁྱུག་འགྲོ་ཅིག་རྒྱབ། ཨ་ནི་འདི་མཛད་སྒོ་དེ་འདྲ་ཁེ་ཁུ་ཅིག་དམིགས་བསལ་རྒྱབ་མེད། འོ་འདི་ལབ་ཡ་ཡིན། འདི་མཇུག་ནས་དམིགས་བསལ་བི་ཌིའོ་དེ་འདྲ་ཁེ་ཡོད་མ་རེད། ཡང་མི་འདི་ཚོ་ནང་ལོགས་འཛུལ་ར། ད་བི་ཌིའོ་མང་པོ་ཡོད་ཀྱི་རེད་བསམ་གྱི་ར། ཨེ་འདྲའི་དམིགས་བསལ་བི་ཌིའོ་དེ་འདྲ་ཁེ་མེད་ལབ་ཡ་ཡིན། ཨ་ནི་འདི་བ་འདི་ལ་ཨ་ནི་ང་ཚོ་ཁ་ལག་ཟ་བསྡད་རྒྱུ་རུ་ཉུང་ཉུང་བྱས། དེ་ནས་ཨ་ནི་བི་ཌིའོ་རྫོགས་པ་འགྲོ་རེད། ཡིན་ན་ཡང་ལྷག་མ་དེ་ཨ་ནི་མུ་མཐུད་ནས་གཟིགས་རོགས་གནང་། ཡང་གཅིག་ལ་དྲན་པ་ཅིག་བཞག་ཨ་ནི་འོ་འདི་སྔོན་ལ་ད་བི་ཌིའོ་རྒྱབ་ཚར་རྒྱུ་དེ་ཚོ་རྒྱབ་ཚར་ར། ཨ་ནི་འདི་བྱས་ནས་ཨ་ནི་ངས་བླུགས་བཞག་ཡིན། སྔོན་ནས་བི་ཌིའོ་རྒྱབ་རྒྱུ་བརྗོད་ར་འདི་བླུགས་ཡིན། ཨ་ནི་རྗེས་ནས་མི་རྒྱག་ཆོག་མ་རེད་ལབ་དུས་ངས་རྒྱག་ཡོད་མ་རེད། ཨ་ནི་སོ་སོ་ད་རྒྱག་ཆོག་ཡོད་ཀྱི་རེད་བསམ་གྱི་འདུག་ཕལ་ཆེར་སོ་སོ་ཕོན་ནས་རྒྱག་འོ་ར་ཡ། ད་སོ་སོ་ད་ང་རང་གདོང་པ་རུ་དང་ངས་ང་རང་སྤུ་གུ་དང་འདི་ཚོ་ང་རང་རོགས་པ་འདི་ཚོ་ད་སྟོན་ཆོག་ཡོད་རེད་བསམ་གྱི་འདུག་འོ་དེ་རང་ལབ་ཡིན། འདི་མ་གཞི་ཨ་ནི་རུལ་གསར་པ་འདུག་ད་མཇུག་མ་ནས་ད་མཇུག་མ་ནས་ཡང་ཨེབ་ལའི་བྱེད་ཡོད་ན་ང་ཧ་གོ་མེད་ར། ནེག་སི་ཊའིམ་ཡང་གངས་ལྗོངས་ཆོས་ལྡན་གླིང་ལ་པྲོ་གྲམ་དེ་འདྲ་ཡོད་ན་ཡང་འདི་ག་རེ། ད་ལྟ་འདི་ག་རེ་ཀོན་ཌི་ཤན་འདི་ཨེབ་ལའི་བྱེད་ཡོད་ན་ཧ་གོ་མ་སོང་ཡ། འདི་བི་ཌིའོ་རྒྱག་ན་སྒོར་མོ་100་སྟེར་དགོས་ཡོད་ལབ་ཡ་འདྲ་བོ་འདི་ཡང་ནེག་སི་ཊའིམ་ཨེབ་ལའི་བྱེད་ཡོད་ན་ཧ་གོ་མ་སོང་ར། ཨ་ནི་ཁ་སང་འདི་ལ་ང་འགྲོ་དུས་ཨ་ནི་འོ་དེ་འདྲ་འགྲོ་རེད་ཤག་འོ་དེ་འདྲ་ལབ་སོང་། ཨ་ནི་འོ་དེ་རང་ཡིན། ཨ་ནི་ཐུགས་རྗེ་གནང་། ཨ་ནི་རྗེས་མཇལ་ཡོང་ཚང་མ་ལོ། ང་ཆམ་པ་བརྒྱབ་བསྡད་ཤག་ཡ། ད་འོ་དེ་སྣ་སྐད་འགྲོ་རྒྱབ་སྣབས་ཏུ་འགྲོ་ཐོན་བྱེད་འདུག་ཨ་ནི་ཚང་མ་ལ་དགོངས་དག་ལགས་སེ། ཨ་ནི་བི་ཌིའོ་འདི་མུ་མཐུད་མཇལ་རོགས་གནང་། གཟིགས་རོགས་གནང་། མཇལ་རོགས་གནང་ལབ་དེ་ཤག་ཨོ་ཁེ། ནག་ཁུང་ར་ཕ་ལེ་ཤི་ཨོན་བྱེད། འདི་ཚོ། ཁ་ལག་ད་ང་ཚོ་ལོག་འགྲོ་ད། Dad went to work, so do we need to walk there? Look, can I spend the all money, money? Please? ཅུ་ཅུ། Hello, all money, money, all money. ཡོ་ཅི་ཤུགས་རྒྱབ། ཡ་ཤོག་ད་འགྲོ་ང་ཚོ། Oh, they put put their meals in there? Sure. Yeah, they do. ད་དེ་ང་ཚོ་ནང་ལོག་འགྲོ་ཡིན། ནང་མ་ལོག་ཉེ་དེ་ཡ། ང་ཚོང་ཁང་ཅིག་འགྲོ་ཡིན། ཕུ་བ་ཅིག་དུག་ལོག་རྙིང་པ་ཉོ་ས་ཞིག་དང་དེ་ལ་ད་ལྟ་བྱས་ཡིན། ད་ང་ཚོ་ནང་སླེབས་ཚར་ཡིན། ད་ལྟ་རང་སླེབས་ཡིན། ཨ་ནི་དེ་རིང་གནམ་གཤིས་ཡག་པོ་འདུག་རླུང་བུ་ཏིས་འདུག་ར། ཞི་མེ་གནམ་གཤིས་ཡག་པོ་འདུག་ཨ་ནི། ད་ད་ཅི་རུ་ང་ཚོ་ང་བི་ཌིའོ་ཞེ་དྲག་རྒྱག་རག་མ་སོང་ར། བི་ཌིའོ་ཏིས་རྒྱག་དགོས་བསམ་ས། ཨ་ནི་མཛད་སྒོ་འགྲོ་འགྲོ་བྱས། ཨ་ནི་བི་ཌིའོ་ཏིས་རྒྱག་དགོས་བསམ་སོང་། ཨ་ནི་ནང་ལོགས་འདི་འཛུལ་བ་ད་ད་ཅི་རྒྱན་ཆ་བཙོང་ས་རུ་འདུག་དེ་ནས་འདི་ཉོས་ཡིན་ཏེ། འདི་ཉོས་ཡིན་ར། སྙིང་རྗེ་མོ་འགྲོ་ཞིག་འདུག་ཌོ་ལར་10། ཨོན་ལི་སྒོར་མོ་10་རེད་ཤག་སྙིང་རྗེ་མོ་ད། མཛད་སྒོ་ཚར་ནས་ཨ་ནི་ང་ཚོ་འདི་ཕ་ཕྱོགས་འགྲམ་དེ་ལ་འདི་ཡོད་རེད། དུག་ལོག་སྤུ་གུ་བ་ཅིག་དུག་ལོག་རྙིང་པ་བཙོང་ས་ཅིག་ཡོད་རེད། འདི་ནང་ལ་འཛུལ་ཡིན་ར། འདི་ནང་ལ་འཛུལ། ཨ་ནི་ང་གཡུ་མཚོ་ལ་འདི་ཉོས་ཡིན། ག་རེ། སི་ནོ་པེན་ཡོད་ར། འདི་གངས་ལ་གྱོན་ཡས། ད་ང་ཚོ་དགུན་ཁ་སླེབས་འགྲོ་ཡོད་ར། གཅིག་མོ་རང་ཡོད་རེད། མོ་རང་གསར་པ་གསར་རྐྱང་ཅིག་ཡོད་རེད་ཡ། ཉི་མ་ལོ་ཨ་ཅིག་བརྗེ་ལེན་རྒྱག་སྒུག་འདུག་ཨ་ནི་ཡང་སི་ནོ་པེན་རེ་རེ་ལ་སྒོར་མོ་100་དང་ཙམ་སྟེར་ན་གོང་ཆེན་པོ་འདུག་ཡ། དེ་ཕྱིན་ནས་ནི་ང་ཕ་ནས་ཉོས་ཡིན་པ། ཌོ་ལར་4་ལ་རག་ཌོ་ལར་4་ལ། ངས་སྟོན་འོ་ད་ལྟ། ཨ་ནི་དེ་གོས་ཐུང་འདི་འདིར་དེ། སི་ནོ་པེན་ཡ་འདི་ཉོས་ཡིན། གཡུ་མཚོ་ལ་ཡ། སི་ནོ་པེན་བརྗེ་ལེན་རྒྱག་འདི་ཉོས་ཡིན། ཨ་ནི་དེ་སྒོར་མོ་4་གཅིག་པུ་ཅིག $4། ཌོ་ལར་4་རེད་ཤག་ནང་ལོགས་སྤུ་ཡོད་རྒྱུ་རེད། ཨ་ནི་གངས་ལ་སློབ་གྲྭ་ལ་ཉི་མ་རྟག་པར་འགྲོ་དེ་དུས་ཡང་བརྗེ་ལེན་རྒྱག་ཅིག་སྒུག་ད། དེ་ཕྱིན་ནས་ཌོ་ལར་4་ལ་ཡག་པོ་རག་ས། འདི་སྤྲོད་ཡིན་ཡ། ཨ་ནི་མཚམས་མཚམས་རྙིང་པ་ཉོ་ས་ལ་ཡང་ནི་ཞེ་ནག་ཙོག་དེ་འདྲ་ཡོད་ད། ཨེ་འདྲ་མ་རེད་ཤག་དེ་ད་གསར་གསར་རྐྱང་འགྲོ་རེད་ཤག་ཏིས་རིང་ག་རུ་གྱོན་རྒྱུ་རོ་ཡ། འོ་དེ་འདྲ་རེད་ཤག་ཨམ་ཅི་ད་འདི་ཉོས་ཡིན། That's it. ད་ད་ལྟ་ང་ད་གཟའ་སྤེན་པ་ར། ད་ང་ད་ལྟ་ཆུ་ཚོད་ག་ཚོད་འདུག་ཆུ་ཚོད་4་པ་ཟིན་ད། ཨ་ནི་ང་ཕྱི་ལོགས་འགྲོ་ཡ་ཡིན་ཡ། སྤུ་གུ་ཁྲིད་ནས་གཡུ་མཚོ་ང་གཉིས་ཕྱི་ལོགས་འགྲོ། ང་ཚོ་རོགས་པ་ང་ཚོ་ཕྱི་ལོགས་འགྲོ་ཡ་ཡིན། འདི། ང་འདི་ཨམ་ཅོག་ད་འདི་གྱོན་སྟོན་དགོས་བསམས། ཨ་ཚ། སྙིང་རྗེ་མི་འདུག་སྙིང་རྗེ་མི་འདུག་ཧཱཕ་མུན་འདྲ་བོ་རེད་ད། སྙིང་རྗེ་མོ་འདུག་གཟབ་སྤྲ་ལ་ངེས་འདུག་ང་ཀྲོབ་ཟིན་འདྲ་གྱོན་ར། གཟབ་སྤྲ་དཔེ་ལ་ངེས་འདུག་ཨོ་དེ་རང་རེད། དེ་རིང་ངས་ཅ་ལག་ཉོ་རྒྱུ་འོ་དེ་རང་ཡིན། ཨམ་ཅོག་ད་འདི་ཉོས་ཡིན་ར། ཨ་ནི་གོས་ཐུང་འདི་ཉོས་ཡིན། ཨ་ནི་ཅ་ལག་སྙིང་རྗེ་མོ་དེ་འདྲ་འདུག་ར། ཨ་ནི་ང་པེ་ཤ་ཁྱེར་ནས་སླེབས་མེད་ཨ། འདི་རྗེས་ནས་ཨ་ནི་ང་ཚོང་ཁང་ད་ལྟ་འདི་ཅ་ལག་བཙོང་མཁན་ཞིག་འདུག་ཇོ་ལགས་ཞིག་འདུག་ཨ་ནི་དེ་ལ་ཨ་ནི་ཕོན་ནམ་བར་སྟེར་ད་ལ་ཡིན་པ། ཨ་ནི་ནང་ལ་ལྟ་ག་འགྲོ་དགོས་བསམ་སོང་། ཅ་ལག་ལྟ་ག་ལ་ཡ། ཨོ་དེ་འདྲ་རེད་ཤག་ཅ་ལག་སྙིང་རྗེ་མོ་དེ་འདྲ་འདུག་ཨ་ནི་རྗེས་ནས་མཇལ་ཡོང་། ང་ད་ལྟ་ཕྱི་ལོགས་ཤིག་འགྲོ་ཡ་ཡིན་ར། དུག་ལོག་ཅན་བྱས་ཕྱི་ལོགས་འགྲོ་ཡ་ཡིན།